རིང་ཁ་སའི་དུས་ཚོད་ལ་ད་དཔེར་ན་རིན་པོ་ཆེ་མཁྱེན་གྱི་རེད། ཕྱི་རྒྱལ་གྱི་ཆོས་ཚོགས་དེ་ཚོ་མང་པོ་ཅིག་གིས་ཨ་ནི་ཆོས་ངོ་མ་ག་འདྲ་ཡིན་མིན་ཅང་མ་ཤེས་པ་བྱས། ཨ་ནི་མིང་འདི་ཤེས་ནས་ང་རྙིང་མ་ཡིན་ཅི་ཞིག་ང་ཅི་ཡིན་ཅི་ཟེར་ཅིག་བཤད་བསྡད་ཅིག་ལོ་རྒྱུས་ཅིག་ང་མི་གི་ད་ཨ་མི་རི་ཀ་ཅིག་རེད། ས་ཆ་ཁོ་ཨ་མི་རི་ཀ་ན་ཁོ་ཅག་ཞིག་ལས་ཅིག་སླེབས་དང་སྤོ་བོ་ཞིག་འདུག་སྤོ་ལགས་དང་རྨོ་ལགས་ཅིག་ང་ཚོ་ཐུག་ག་ཐུག་སླེབས་བྱུང་། སླེབས་དང་ང་རྙིང་མ་ཡིན་ཟེར་ཅིག་ཡང་ང་ཚོ་བོད་པའི་དཀྱིལ་ལ་རྙོག་དྲ་འདི་ཆགས་བྱས། ངས་ཡང་ངོ་ཤེས་པའི་མི་ཞིག་ངོ་ཤེས་པའི་མི་དེ་སྤུན་ཀྱག་རུ་གཉེན་འབྲེལ་རུ་ཅིག་ཕ་ཡུལ་ནས་མི་ཞིག་སླེབས་སོང་ཟེར། ཡང་རང་ནི་ཁ་འདོན་ག་རེ་བྱེད་ཀྱི་ཡོད་ཟེར་སྐད་ཆ་བྱུང་མེད་འགྲོ། ཨ་ནི་ང་རྙིང་མ་ཡིན་ཟེར་ནས་དེ་ལབ་དུས་ཙ་ནས་དེ་ཚད་ཤུགས་ཤུགས་རུ་བྱས་བྱས། དེ་ལབ་ས་དེ་དགེ་ལུགས་པ་ཅིག་རེད། དེ་ཙ་ག་ལབ་ས་དེ་དགེ་ལུགས་པ་ཡིན་དུས་ཙ་ནས་དེ་ལ་ཡང་ཁོ་རས་རྙིང་མ་ཡིན་ཟེར་ཡ་དེ་ཅིག་རང་བཞིན་པ་རུ་ཞིག་ཐོག་ནས་ཕར་ལབ་མ་བདེ་བ་ཆགས་བྱས། ད་ང་རྙིང་མ་ཡིན་ཟེར་ཡ་དེ་ཅིག་རྣོ་རུ་ཡོད་ཡོད་བཟོ་ཅིག་བཤད་ཀྱི་འདུག་ས། ཅེབ་ཆུང་རུ་རེད། ཕྱི་རྒྱལ་མི་ཁོ་ན་ཡང་པས་ང་རྙིང་མ་ཡིན་ཟེར་ནས་ཁོ་རང་པའི་སྤོབས་པ་རུ་བྱས་བྱས། ད་རྙིང་མ་ག་བ་ཟེར་གོ་རེད། ཅག་ཤེས་གོ་མ་རེད་ད། ད་ག་ནང་བཞིན་དགེ་ལུགས་པའི་ནང་ནས་ད་ཅིག་དགེ་ལུགས་པ་ཡིན་ཟེར་ནས་དེར་བར་སྐབས་ཅིག་ལ་ད་ཨེ་ནི་ཤུགས་ལྡན་བསྟེན་མཁན་བྱུང་ན་དགེ་ལུགས་པ་རེད་བ། ཨེ་ནི་དེང་སང་ད་སྨར་ཁམས་ད་ཅིག་བླ་མ་ཅིག་ཟེར་གི་ས་ཟེར་གོ་རེད་ས་ད། སྨར་ཁམས་དགོན་པ་ཁ་ཤས་ལབ་ཤག་ད་ཤུགས་ལྡན་མ་བསྟེན་ན་དགེ་ལུགས་པ་མ་རེད། ད་དེང་སང་རྒྱ་གར་གྱི་གདན་ས་གསུམ་པོ་དེ་ད་རྙིང་མ་ཆགས་ཚར་རེད། ད་དགེ་ལུགས་པ་མ་རེད་ཟེར་བ་ཟེར། ཁོས་བྱབ་ལ། བྱས་བྱས། བྱས་ནི་ད། ག་འདྲ་བ་ཅིག་སོ་སོ་སོ་ད་ཆོས་བརྒྱུད་རྐྱང་རྐྱང་མ་གཏོགས་ཡང་འོ་ད་ག་འདྲ་བ་དེ་འདི་འདྲས་ཀྱི་ཅིག་རིས་མེད་ཀྱི་གནས་ཚུལ་མ་ཤེས་པ་བྱས། རིས་མེད་ལ་ཅིག་དག་སྣང་བྱེད་ཡ་རུ་ཁོའི་ཅིག་མིག་ལྟོས་རུ་མ་བྱུང་བའི་ཁ་ཐུག་ལ་ཡ་ཨེ་ནི་ཅིག་སོ་སོ་སོ་རང་མཚན་པར་ཅིག་བཤད་བྱས། ང་ཅིག་ཅིག་ང་ཅིག་ཅིག་ཡིན་ཟེར་བཤད་དེ་ངས་ཅིག་ད་དེ་རྙོག་དྲ་ཅིག་འདི་རེད། ཨེ་ནི་བརྒྱུད་པ་ཁུངས་བཙུན་དགོས་རེད། དེ་དང་ད་ཅིག་ཆོས་ལ་ཡ་ཨེ་ནི་ཅིག་དམ་ཚིག་གི་ལྷད་མ་ཞུགས་པ་དགོས་རེད་ཟེར་ནས་ད་ང་ཚོ་ནམ་རྒྱུན་ཅིག་ད་ཅིག་གསུང་གི་ཡོད་རེད། དེ་རེད་རེད། རེད་རེད། ད་རེད་དེ་ཡིན་ནའི་ད་ཁོ་ཅིག་ཆེ་ཆུང་དང་དེ་འདྲ་ཡང་བསམ་བློ་བཏང་དགོས་རེད་ཅིག་ཕལ་ཆེར་ད་དགེ་འདུན་གྲུབ་པའི་དྭགས་པོ་བཀྲ་ཤིས་རྣམ་རྒྱལ་གྱི་རྩ་ནས་གསུང་ཆོས་ཅིག་གསན་མེད་འགྲོ་བསམ། དེ་གསལ་བཤད་བྱ་ཞིག་འདུག་ཟེར་ན་ད་དྭགས་པོ་བཀྲ་ཤིས་རྣམ་རྒྱལ་གྱིས་རྗེ་རིན་པོ་ཆེ་ལ་ཡ་དགག་པ་ཏོག་ཙམ་འདུག་ག་དྭགས་པོ་བཀྲ་ཤིས་རྣམ་རྒྱལ་ག་འདི་ཕྱག་ཆེན་ག་འདི་པོད་ཆེན་པོ་ཞིག་འདུག་ག་ཁོང་མཁས་པ་ཆེན་པོ་ཆགས་འདུག་ག་ངས་ཅིག་ཀློག་མྱོང་དེ་ཡག་པོ་ཆགས་འདུག་ཟེར་བ་ད་ཕྱག་རྒྱ་ཆེན་པོ་མདོ་སྔགས་གང་ལས་མ་གཏོགས་པར་ཟེར་དེ་རེད། ཕྱག་རྒྱ་ཆེན་པོ་དེ་མདོ་སྔགས་གང་ལས་མ་གཏོགས་པའི་གསེག་ལམ་རེད་ཟེར་ནས་དེ་བསྟོད་ར་འགྲོ་གི་རེད་སྨད་ར་འགྲོ་གི་རེད་མི་ཤེས་དེ་རེད། བྱས་ནས་བ་ད་དྭགས་པོ་བཀྲ་ཤིས་རྣམ་རྒྱལ་རྗེ་རིན་པོ་ཆེ་ལ་དགག་པ་ཏོག་ཙམ་ཡོད་རེད། ཕལ་ཆེར་དེ་ད་ངས་དེ་ཡང་དེ་ཡག་པོ་ངས་མི་ཤེས་ད་དེ་ཞིབ་འཇུག་བྱེད་པ་ཞིག་རེད་ཤག་ཅེས་པ་གང་ལྟར་ཡང་ཁོ་ག་ཟེར་རེད། མི་རྒྱ་ཆེ་ས་ནས་ཡང་བསམ་བློ་བཏང་ནས། ད་སོ་སོ་སོའི་ཅིག་ཆོས་བརྒྱུད་རྐྱང་རྐྱང་ཅིག་བརྩིས་བསྡད་རུ་བར་སྐབས་ཅིག་ལ་ཡ་དཔེར་ན་ད་བཀའ་བརྒྱུད་ཁོངས་ལ་ཡ་ད་ཡོ་རོབ་དུ་བ་རེད། ཨ་ནི་འབྲི་གུང་བཀའ་བརྒྱུད་ཀྱི་ཆོས་བརྒྱུད་འཛིན་མཁན་ཁ་ཤས་ཀྱིས་མ་རེད། ཀམ་ཚང་རེད་པས། ཀམ་ཚང་ཆོས་བརྒྱུད་འཛིན་མཁན་ཁ་ཤས་ཀྱིས་ཨ་ནི་འབྲི་གུང་བཀའ་བརྒྱུད་ཡོང་འགྲིག་མ་རེད་ཟེར་སོ་རུ། ཡང་འབྲི་གུང་ཁ་ཤས་ཀྱིས་ཀམ་ཚང་གི་བླ་མ་ཡོང་འགྲིག་མ་རེད་ཟེར་སོ་རུ་འདྲེ། ནང་བཀའ་བརྒྱུད་ནང་ཚང་ལ་བཤད་བསྡད་པ་ཅིག་ཡོང་བསྡད་ཀྱི་འདུག་ཨང་། ད་ཨིང་ལན་གྱི་ཅིག་བང་ད་ག་ད་སྐལ་བཟང་རྒྱ་མཚོ་ལགས་ད་ཁོ་རང་ད་དམིགས་བསལ་རུ་ཅིག་རེད། ད་ག་ད་ཁོ་རང་གི་ཆོས་ཚོགས་ལ་ཡ་ཁོ་རང་གི་བྲིས་བཞག་པའི་དཔེ་ཆ་གཅིག་པོ་མ་གཏོགས་གཞན་སུ་གཅིག་གིས་ད་དཔེ་ཆ་བལྟས་མ་ཆོག་རུ་ཅིག་དེ་འདྲ་བྱེད་ཀྱི་འདུག་ག་བྱས་ཙང་བ་ད་གང་ལྟར་དེ་རང་དེ་མཐར་ལྷུང་རུ་ཅིག་རེད་དེ། ད་བ་གང་ལྟར་ང་ཚོས་ཅིག་རིས་མེད་ཀྱི་མིག་ལྟོས་རུ་དེ་མ་འདང་བྱས་བྱས། སོ་སོ་སོའི་ཆོས་བརྒྱུད་གཅིག་ཁོ་ན་ཅིག་འགྲོ་བསྡད་ཡ་དེ་གིས་ཨ་ནི་སྐབས་རེ་དོན་དག་མེད་པའི་ཅིག་ཨ་ནི་དཀྲུག་འཁོར་ཡོང་ཡག་གི་གཞི་རུ་ཅིག་ཁོ་ཆགས་ཡོང་གི་ད་དེ་མོ་ག་ཅིག་རེད། དེར་སྐད་ས་ད་རྒྱ་མིས་ད་ཉེ་ཆར་ལས་དེ་བཤད་འདུག་བ། རྒྱ་གར་ནང་གི་ཆོས་ལུགས་ཀྱི་མཐུན་གྱི་ཡོད་མ་རེད། ཁོ་ཚོས་ད་མཚན་གཞི་བཟུང་ཡག་དེ་ཚོ་དོལ་རྒྱལ་ཚོགས་པ་ཚོ་མེད་འགྲོ། ཅེས་མཐུན་གྱི་ཡོད་མ་རེད། ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ལུང་ཚན་རྩོད་ཡས་མ་འཆམ་པ་བྱས། ཅིག་ལས་བྱེད་པའི་ནང་ལོགས་ལ་མ་འཆམ་པ་བྱས་བྱས་ད་བཙན་བྱོལ་གཞུང་ད་བས་འཐོར་རན་བསྡད་ཡོད་རེད། ཨ་ནི་ཏཱ་ལའི་བླ་མ་ནི་དགའ་པོ་ཆགས་འགྲོ་གི་ཡོད་རེད། ད་ཏཱ་ལའི་བླ་མ་ཤི་ཚར་རེད་ཞུ་གོ། བཙན་བྱོལ་གཞུང་ནི་ད་འཐོར་རན་བསྡད་ཡོད་རེད། བོད་པའི་སྤྱི་ཚོགས་ཀྱི་འཐོར་རན་བསྡད་ཡོད་རེད་ཟེར་ནས་དེ་འདྲ་རྒྱུན་དཔོན་པོ་ཅིག་བཤད་བཞག་ བྱས་ཙང་འོ་ད་ཅིག་དོན་དག་མེད་པའི་ཅིག་ང་རང་ཚོ་འཐེན་འཁྱེར་བྱས་ནས་ཅིག་ལུང་ཚན་གྱི་ཐོག་ནས་འཐེན་འཁྱེར་བྱེད་ཡག་རོ། ད་དེའི་སྒང་ལ་སྣོན་པའི་ཅིག་ཆོས་བརྒྱུད་ཐོག་ནས་འཐེན་འཁྱེར་བྱེད་ཡག་རོ། དེ་ཚོ་གྲས་དེ་ཕྱོགས་གཅིག་ནས་བསྟན་པའི་ཞབས་འདྲེན། བཅོམ་ལྡན་འདས་སྐྱབས་སུ་མཆི། ད་སྟོན་པ་བཅོམ་ལྡན་འདས་ཀྱི་མ་དགོངས་པས་མི་དེ་གཟིགས་ཀྱི་རེད། རྟོགས་ཀྱི་རེད། ཀླུ་སྒྲུབ་ཡབ་སྲས་སོགས་པ་དེ་གཟིགས་ཀྱི་རེད། བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀུན་གྱི་རིས་སུ་མ་ཆད་པའི་སྔོན་གྱི་སྐྱེས་བུ་དམ་པ་དེ་གཟིགས་ཀྱི་རེད། དགོངས་ཀྱི་རེད། དེ་དགོངས་པའི་ཁ་ཐུག་ལ་ག་རེ་དགོངས་འདུག་བ། ང་དང་ཁྱོད་ཟེར་ནས་བཤད་བསྡད་ཡག་ཆགས་པ་ཡིན་ན། དེ་ཐུགས་མོ་ཡོང་གི་རེད་ད། ད་དེ་འདྲ་ཡིན་དུས་ང་རང་ཚོའི་ངོས་ནས་བཤད་པ་ཡིན་ནའི། དངོས་གནས་ཅིག་བསྟན་པ་རིས་མེད་ལ་ཡང་དག་སྣང་འོ་ཆུ་གཅིག་འདྲེས་བྱས་ནས་དག་སྣང་ནོར་བུའི་འོད་ཀྱིས་ཁྱབ་པ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། སོ་སོ་རང་གི་ངོས་ནས་ཆ་བཞག་ནས་བླ་མ་གོང་མ་ཚོའི་ཅིག་ཐུགས་དགྱེས་པའི་མཆོད་པ་ལ་ཆ་བཞག་ནས་ང་རང་ཚང་མ་ལ་ཐུགས་མཐུན་ཁྲིམས་གཙང་དམ་ཚིག་འོ་ཆུ་གཅིག་འདྲེས་བྱུང་ན་དགྱེས་པའི་མཆོད་པ་རེད། སྒྲུབ་པའི་མཆོད་པ་རེད། ཆབ་སྲིད་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་། བོད་རིགས་ཚང་མ་ལོག་ཅིག་ཚུར་གཅིག་ཏུ་སྒྲིལ་ཡག་ལ་ཡ་ཆོས་བརྒྱུད་ཁག་དེ་དེ་ཐུགས་མཐུན་པའི་ཐོག་ནས་གཅིག་ཏུ་སྒྲིལ་ཡག་ལ་ཡ་མཐུན་པའི་རྐྱེན་འགྲོ་ཡག་བྱུང་ན། བོད་མི་རིགས་ཆ་ནས་རང་དབང་གི་འཐབ་རྩོད་བྱེད་ཡག་གི་གནས་སྟངས་འོག་ནས་བཤད་པ་ཡིན་ནའི་ལ་གལ་ཆེན་པོ་རེད་ཤག་ད་མཐུན་པོ་ཟེར་ཡག་དེ་ག་འདྲ་རེད། རྒྱ་མི་གུང་ཁྲན་གྱིས་མཐུན་སྒྲིལ་ཆེན་པོ་མཐུན་སྒྲིལ་ཆེན་པོ་ཟེར་ལབ་དུས་སྒྲོག་ཙེའི་སྒང་ལ་ཡ་སྒོར་སྒོར་བྱས་བསྡད་བྱས་ཨ་ནི་ཇ་རུ་ཁ་ལག་རུ་བཏང་རེད་བ། ད་ཨ་ནི་མཐུན་སྒྲིལ་ཆེན་པོ་ཟེར་ནས་བཤད་བསྡད་ཡ་དེ་འདྲ་ཞིག་མ་རེད། ང་ཚོས་མཐུན་སྒྲིལ་ཟེར་ཡ་དེ་ཆོས་ལུགས་མཐུན་སྒྲིལ་ཟེར་ཡ་དེ་ཡང་ཅིག་ཆོས་བརྒྱུད་ཀྱི་དབུ་ཁྲིད་ཚོ་དང་ཨ་ནི་ཅིག་ཆོས་པ་ཚོ་ཡང་ཕར་ཚུར་ཐུག་བྱས་ཨ་ནི་ཅིག་ཅིག་ལ་འཚམས་འདྲི་བྱས་བྱས་ཅིག་བྱས་བསྡད་ཡ་དེ་གི་སྐད་ཆ་མ་རེད། ང་ཚོའི་མཐུན་སྒྲིལ་དེ་ག་འདྲ་ཞིག་དགོས་རེད་ཟེར་ལབ་ན། སྟོན་པ་གཅིག་གི་རྗེས་འབྲང་ཡིན་པ་དེ་ང་ཚོ་ངོས་འཛིན་གསལ་པོ་ཞིག་བྱས། ད་དེ་ཐམས་ཅད་ལོ་གང་ལྟར་མི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ནས་མར་བརྒྱུད་པ་ཅིག་ཡིན་བསྡད་པ་ད་དེ་ཡིན་དེ་ངོས་འཛིན་ཅིག་བྱས། ད་དེ་ནས་ས་དགེ་བཀའ་རྙིང་སོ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 འི་ཅིག་ཐ་སྙད་འཇོག་སྟངས་མི་འདྲ་མི་འདྲ་ཡོད་བསྡད་པ། དེ་དང་འབྲེལ་ནས་ཁྲིད་ལུགས་ཕྲན་བུ་ཕྲན་བུ་མི་འདྲ་ཡོད་བསྡད་པ་ཅིག་ད་འོ་དེ་ཡིན་དེ། ད་དགོངས་པ་བཞེས་ས་ག་འདྲ་ཞིག་ལ་ཆགས་ཀྱི་འདུག་ག་དེ་གནད་འགག་ག་འདྲ་ཆགས་ཀྱི་འདུག་ག་ད་འོ་དེ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གསུང་ཡ་དེ། ངེས་དོན་ལུང་རིགས་ལ་མཁས་ཤིང་། ཉམས་མྱོང་ཅན་གྱི་རྣལ་འབྱོར་པས། དཔྱད་ན་དགོངས་པ་གཅིག་ཏུ་རྫོགས་ཟེར་ཡ་དེ། ད་གོ་རྒྱུ་ཆེན་པོ་རེད་ཤག་ངེས་དོན་ལུང་རིགས་ལ་མཁས་ཤིང་། ངེས་དོན་ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་བི་གའི་དོན་ཨ་ནི་སྟོན་པའི་ད་གཞུང་གོང་འོག་མང་པོ་ལ་ཡ་བི་གའི་ག་སོགས་བི་གའི་ཐོས་རྒྱ་གོ་རྒྱ་ཡོད་བསྡད་པ་ཅིག་བྱས། དེ་ཡི་དེ་གུང་སྒྲིག་ཤེས་པ་ཞིག་བྱས། ཨ་ནི་བྱེ་བྲག་ཏུ་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཨ་ནི་མཁས་གྲུབ་བླ་མ་གོང་མ་ཚོས་མཛད་བཞག་པའི་གཞུང་གོང་འོག་ཚང་མ་ལོ་སྒྲིག་ཤེས་པ་བྱས། གཞུང་ཚང་མ་ཅིག་རྒྱུས་ཡོད་པ་བྱས། ད་གཞུང་ཚང་མ་ཟེར་ནས་མི་འདུག་ད་གཞུང་ག་ཚོད་ཐུབ་ཐུབ་དགོས་ཤག་ད་གཞུང་མང་པོ་ལ་ཡ་རྒྱུས་ཡོད་པ་ཅིག་དང་གོམས་འདྲིས་ཡོད་པ་བྱས། དེ་གཅིག་པོ་གི་ཚིག་གི་བརྡར་ཤ་བཅད་པ་གཅིག་པོ་ལ་ཆ་མ་བཞག་པ་བྱས། ཉམས་མྱོང་ཅན་གྱི་རྣལ་འབྱོར་པས་གསུངས་བསྡད་ཡ་དེ་ད་འདི་རང་གི་ཅིག་ད་བློ་ལ་མ་ཅིག་འཇགས་ནས་ཏོག་ཙམ་བསམ་བློ་བཏང་བ་ཡིན་ན། སོ་སོ་ངེད་ལ་ཅིག་སྒོམ་བྱུང་གི་རྟོགས་པ་དང་དཔེ་དེ་འདྲ་ཞེ་དྲག་མེད་ན་ཡང་ཏོག་ཙམ་བསམ་བློ་བཏང་ནས་ཅིག་ཏོག་ཙམ་ག་སོགས་རེད་བོད་ཀྱི་ཉམས་མྱོང་རུ་བསམ་བྱུང་གི་ཐོག་ནས་ཉམས་མྱོང་རུ་ཕྲན་བུ་ཡོད་བསྡད་པ་ཅིག་ན་ཏོག་ཙམ་གུང་བསྒྲིགས་ནས་འདི་གསུང་ཡ་དེ་གནད་འགག་རུ་ག་འདྲ་འདུག་ག་འདི་གསུང་ཡ་གནད་འགག་རུ་ག་འདྲ་འདུག་ག་འདུག་བསམ་བློ་བཏང་པ་ཡིན་ན་ཕལ་ཆེར་གནད་གཅིག་ཏུ་བབས་ཡ་དེ་ཕལ་ཆེར་གསལ་པོ་རེད། ད་ཅིག་མི་འདྲ་བ་ཉམས་ཆད་ཅིག་དེ་ཕལ་ཆེར་སྔ་འགྱུར་རྙིང་མའི་ད་རྫོགས་པ་ཆེན་པོ་ཨ་ནི་རིག་པ་ཀུན་ཏུ་བཟང་པོ་རིག་པ་ཟང་ཐལ་ཞེས་གསུངས་བསྡད་ཡ་དེ་གསར་མའི་ཨ་ནི་སྔགས་བླ་མེད་ཀྱི་ད་ཆོས་སྐོར་ཚོའི་ནང་ལ་ཡིན་ན། ཨ་ནི་རགས་པའི་རླུང་སེམས་བཙན་ཐབས་སུ་བཀག་ནས་འོད་གསལ་འཆར་ཡ་མ་གཏོགས། ཨ་ནི་རགས་པ་གློ་བུར་བའི་ཅིག་ཚོགས་དྲུག་གི་ཤེས་པ་མངོན་དུ་གྱུར་བཞིན་པའི་སྐབས་ལ་ཨ་ནི་གཉུག་མའི་འོད་གསལ་ངོ་སྤྲད་ནས་གཉུག་མའི་འོད་གསལ་ཡོད་བསྡད་པ་ཅིག་དང་གཉུག་མའི་འོད་གསལ་ངོ་སྤྲད་ཡ་ད་འདི་ད་མི་འདྲ་ཞིག་ཆགས་ཡོང་གི་ཡོད་རེད། ཡིན་ན་ཡང་ད་གང་ལྟར་སྔ་འགྱུར་རྙིང་མ་ནས་གསུངས་བསྡད་ཡ་དེ། ག་སོགས་རེད། གློ་བུར་བའི་ཤེས་པ་དེ་ཚང་མ་ལོ། ཨ་ནི་འཆད་ས་དེ་འོད་གསལ་ནས་ཚུར་འཆད་བསྡད་པ་ཡིན་དུས་ཙང་ནས་ཤེས་པ་མཐའ་དག་ལ་འོད་གསལ་གྱི་རིགས་ཆས་ཁྱབ་ཡོད་གསུངས་བསྡད་ཡ་དེ་ད་ཤིན་ཏུ་བདེན་པ་རེད་འདུག་བ། དེ་གོ་རྒྱུ་བཞག་འདུག་བ། གསལ་རིག་ཅིག་ཡིན་ཕྱིན་ཆད་ལ་གཉུག་མའི་འོད་གསལ་ལས་ཤར་དགོས་ཡ་རེད། གཉུག་མའི་འོད་གསལ་ལས་ཤར་བ་ཅིག་ཡིན་ཕྱིན་ཆད་ལ་གཉུག་མའི་འོད་གསལ་ལས་ཤར་བའི་གསལ་རིག་གི་བློ་ཅིག་ཡིན་ཕྱིན་ཆད་ལ་དེ་རིག་པའི་རིགས་ཆས་ཁྱབ་ཡོད་རེད། དཔེར་ན་ཏིལ་འབྲུ། ཏིལ་འབྲུ་ག་དོ་ཏིལ་གྱི་འབྲུ་གུ་ཆ་ཡོངས་རྫོགས་ལོག་ལ་ཡ། ཏིལ་འབྲུ། ཏིལ་སྣུམ་གྱིས་ཁྱབ་པ་ནང་བཞིན་ཏིལ་འབྲུ་སྣུམ་ཁྱབ་ཀྱི་ཚུལ་དུ་ཤེས་པ་མཐའ་དག་ལ་གསལ་རིག་གི་རིགས་ཆས་ཁྱབ་ཡོད་པ་ཅིག་ད་དེ་འདྲ་ཡིན་དུས་ཙང་ནས། སློབ་མ། མོས་གུས་རྩེ་གཅིག་ཡོད་བསྡད་མཁན། བླ་མ་ཉམས་མྱོང་ཡོད་བསྡད་མཁན་གཅིག་གིས་ཨ་ནི་ཉམས་མྱོང་གི་ཐོག་ནས་མར་ངོ་སྤྲད་ནས་རིག་པ་ཟང་ཐལ་དེ་མི་རྟོག་པ་ཙམ་མིན་པ་བྱས། ཧད་དེ་ཙམ་མིན་པ་བྱས། ཧད་དེ་བ་ལ་ཟང་ཐལ་ལེ་གསུང་ཡག་གི་ཧད་དེ་འཇོག་པ་ཙམ་མ་རེད། མི་རྟོག་པ་འཇོག་པ་ཙམ་མ་རེད། མི་རྟོག་པ་དེ་གི་སྒོ་རུ་བྱས། གཞི་མ་རུ་བྱས། དེའི་ནང་ནས་ད་ཅིག་ཕ་གི་ཉམས་མྱོང་ཅན་གྱི་བླ་མའི་བྱིན་རླབས་དང་མོས་གུས་ལྡན་པའི་ད་སློབ་མའི་ག་ཚོད་བསོད་ནམས་ཀྱི་སྐལ་བ་ཟེར་བ་རེད། ད་དེ་གཉིས་པོ་དེ་འཕྲད་ནས་ཡོང་དུས་ཨ་ནི་ཚོགས་དྲུག་གི་ཤེས་པ་རགས་པ། ལྷག་དོན་དཔེར་ན་ཉོན་མོངས་འདྲ་བོ་ཅིག་མངོན་དུ་གྱུར་བཞིན་པའི་གནས་སྐབས་དེ་ལ་རིག་ཆས་ཁྱབ་ནས་ཡོད་པ་ཡིན་དུས། ཨ་ནི་ཤེས་པ་ཡུལ་རྗེས་སུ་མི་འབྲང་བ། ཤེས་པ་ཁོ་རང་གི་དེ་གི་རང་སོར་ཟིན་ནས་དེ་འདྲ་ཅིག་གི་ཐོག་ནས་ཨ་ནི་རིག་པ་འོད་གསལ་ངོ་སྤྲད་ཡ་ཡོད་བསྡད་པ་ཅིག་ཇི་ཙམ་གྱིས་ཨ་ནི་རང་བབས་ཀྱི་ད་ཉམས་བསྐྱངས་ནས་འོད་གསལ་ད་གའི་སྒང་ལ་ཨ་ནི་རང་ཚུགས་ཟིན་པ་བྱས་བྱས། ཨ་ནི་འཛིན་ཆས་མ་བསླད་པ་བྱས་ནས་འདུག་བསྡད་ཡག་གི་གོམས་པ་དེ་ཤུགས་ཤུགས་ཆེ་རུ་ཕྱིན་པ་ཡིན་ན། ཨ་ནི་རགས་པ་གློ་བུར་བའི་རླུང་སེམས་འདིའི་དེ་གི་ནུས་པ་རུ་ཁོ་ཇེ་ཆུང་ཇེ་ཆུང་འགྲོ་བསྡད་ཡག་ཅིག་གདམས་པ་དེ་ཆེན་པོ་ཅིག་ཡིན་ས་རེད། ད་འདི་ཧོབ་ཁར་བལྟས་ན་འདི་ཁྱད་པར་ཏོག་ཙམ་འདུག་ག་ད་གསར་མ་ནང་ཚགས་ནི་བཀའ་བརྒྱུད་ཀྱི་ཕྱག་རྒྱ་ཆེན་པོ་ཡིན་ནའི། བཀའ་བརྒྱུད་ཀྱི་ཕྱག་རྒྱ་ཆེན་པོ་གསུངས་བསྡད་དུས་ཕལ་ཆེར་ཨ་འདི་ཕྱག་རྒྱ་ཆེན་པོ་གསེག་ལམ་ཞེས་གསུང་ཡག་འདི་གི་ཕྱག་ཆེན་རང་སྒོམ་དུས་ཙ་ནས་ཡིན་གཅིག་མིན་གཅིག་ཡང་ཆོས་དྲུག་གི་དེ་མེད་པ་བྱས་བྱས། རྩ་རླུང་གི་ཉམས་ལེན་མེད་པ་བྱས་བྱས་ཕྱག་རྒྱ་ཆེན་པོ་ཡང་འདྲ་ཅེས་གསུང་གི་འདུག་ག་རྫོགས་པ་ཆེན་པོ་དང་འདྲ་པོ་འདྲ་པོ་ཅིག་བྱས་ཙང་ཀ་ཕྱག་རྒྱ་ཆེན་པོ་དང་། རྫོགས་པ་ཆེན་པོ་དང་། རྫོགས་པ་ཆེན་པོ་ཁྲེགས་ཆོད་ཀྱི་ད་ཉམས་ལེན། ད་ཐོད་རྒལ་ཡང་ནི་ཚོ་ཁག་མི་འདུག་ད་ཁྲེགས་ཆོད་ཀྱི་ཉམས་ལེན་དེ་དང་ཕྱག་རྒྱ་ཆེན་པོའི་ཕལ་ཆེར་གནད་ཁོག་དེ་ཕལ་ཆེར་གཅིག་པའི་སྒང་ལ་ཕལ་ཆེར་འགྲོ་གི་ཡོད་པ་བཟོ་འདྲ་ཅིག་ཕལ་ཆེར་རེད། རྩ་རླུང་ཐིག་ལེ་ཡི་གནད་དུ་མ་བསྣུན་པ། ད་ས་སྐྱ་དང་དགེ་ལྡན། རྩ་རླུང་ཐིག་ལེ་ལ་གནད་དུ་མ་བསྣུན་པ། གནད་དུ་བསྣུན་པ་སྔོན་དུ་མ་སོང་བར་ཨ་ནི་དེ་འོད་གསལ་གཉུག་མ་མངོན་དུ་བྱེད་ཐུབ་མ་རེད། གཉུག་མའི་འོད་གསལ་མངོན་དུ་བྱེད་ཀྱི་རེད་པས། ས་སྐྱ་ག་གསུང་གི་རེད། ག་རིམ་གྱིས་པ་ལ་མ་བརྟེན་པ་ཅིག་ག་རེ་ལ་མ་བརྟེན་པ། ཕྱག་རྒྱ་ལ་མ་བརྟེན་པའི་ལམ་གཅིག་ཁྱེར་ཏེ། ཨོ་ཕྱག་རྒྱ་མེད་པ་བྱེད་ད། དེ་རྩ་རླུང་ཐིག་ལེ། རྩ་རླུང་ཐིག་ལེ་ལ་བརྟེན་པའི་ལམ་གཅིག་རྩ་རླུང་ཐིག་ལེ་མ་བརྟེན་པའི་ལམ་གཅིག་མ་བརྟེན་པའི་ལམ་གཅིག་གསུང་གི་རེད་པས། ཨོ་ད་བྱས་ན། ཕལ་ཆེར་དགེ་ལུགས་ཕྱོགས་དེ་མེད་མེད་འགྲོ། ཡོད་རེད་པས་དེ། རྩ་རླུང་ཐིག་ལེ་ལ་མ་བརྟེན་པའི་ཨ་ནི་གཉུག་མའི་འོད་གསལ་མངོན་དུ་བྱེད་ཡག་གི་ཐབས་ཅིག་ཡོད་རེད་པས། ཕལ་ཆེར་ཡོད་མ་རེད་པ། དེ་དཔེར་ན་གསང་བ་འདུས་པའི་རིམ་ལྔ་རུ་ད་གཙོ་བོ་ཆ་བཞག་པ་ཡིན་ན་ལུས་དབེན་ངག་དབེན་སེམས་དབེན། དེ་གོ་རིམ་ངེས་པ་རེད་པ། བྱས་ཙང་ཀ་བྱས་ད། ད་ག་སོགས་རེད། ལྟ་བ་ཟེར་ལབ་ཡིན་དུས་ཙང་ནས་ང་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། རྫོགས་པ་ཆེན་པོའི་ལྟ་བ། དཔལ་ས་སྐྱ་པའི་གསལ་སྟོང་ཟུང་འཇུག་འཁོར་འདས་དབྱེར་མེད་ཀྱི་ལྟ་བ། ཕྱག་རྒྱ་ཆེན་པོའི་ད་ལྟ་བ། ཨ་ནི་དགེ་ལུགས་ཀྱི་ཨ་ནི་དབུ་མའི་ལྟ་བ་ཟེར་གསུངས་པ་ཡིན་ན། ལྟ་བ་ག་སོགས་རེད་ད། འགྲིག་ག་ཡོད་བསམ་དྲན། ག་རེ་ཟེར་ལབ་ན། དགེ་ལུགས་ཀྱི་དབུ་མའི་ལྟ་བ་གསུངས་དུས་ཙང་ནས་མདོ་སྔགས་ཐུན་མོང་གི་དབུ་མའི་ལྟ་བ་དེ་ལ་གོ་ཡོང་གི་ཡོད་རེད་པ། ད་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་ཁྲེགས་ཆོད་ཀྱི་ལྟ་བ་ཟེར་ལབ་པ་ཡིན་ན། ཡུལ་ཅན་ཁྱད་པར་བ་ཅིག་གི་སྟེང་ནས་ལྟ་བ་སྒོམ་ལུགས་བཤད་ཀྱི་ཡོད་རེད་པ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་སྔགས་བླ་མེད་ཀྱི་ལྟ་བ་སྒོམ་སྟངས་དེ་རེད་མ་གཏོགས་མདོ་སྔགས་ཐུན་མོང་གི་དབུ་མའི་ལྟ་བ་སྒོམ་སྟངས་དེ་མིན་པ་ཡིན་པ་རེད། ད་གང་ལྟར་ཕྲ་བ་གཉུག་མའི་སེམས་ཀྱི་ལྟ་བ་གཏན་ལ་དབབ་ཡག་གི་ལྟ་བ་འདིའི་སྒང་ལ་གསུངས་ཡོང་གི་ཡོད་རེད་པ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དབུ་མའི་ལྟ་བ་མིང་སྤྱི་ཙམ་པ་དེ་མིན་པ་བྱས། དགེ་ལུགས་ཀྱི་དགེ་ལྡན་གྱི་ཨ་ནི་བདེ་སྟོང་ལྷན་ཅིག་སྐྱེས་པའི་ལྟ་བ་ཟེར་ལབ་པ་ཡིན་ན། ད་དེ་རྫོགས་ཆེན་གྱི་ལྟ་བ་དང་ཨ་ནི་ས་སྐྱའི་ཡང་ད་གསལ་སྟོང་ཟུང་འཇུག་གི་ལྟ་བ་དང་ཕྱག་རྒྱ་ཆེན་པོའི་ལྟ་བ། དགེ་ལྡན་གྱི་གསལ་སྟོང་ཟུང་ག་ས་ཆུ་བདེ་སྟོང་དབྱེར་མེད། ལྷན་སྐྱེས་ཀྱི་བདེ་སྟོང་དབྱེར་མེད་ཟེར་ད་དེ་གཅིག་པ་རེད་ཤག་ད་དེའི་ནང་ནས་ཡང་ཚད་རུ་ཡང་མཐོ་རུ་ཕྱིན་པ་ཡིན་ན་ཨ་ནི་འོད་གསལ་གྱི་ད་རགས་པ་གློ་བུར་བའི་རླུང་སེམས་ཐམས་ཅད་ཕར་བསྡུས་ནས་ཐིམ་པའི་རྗེས་ཀྱི་ད་གཉུག་མའི་འོད་གསལ་གྱི་སྟོང་ཉིད་ལྟ་བ་སྒོམ་བསྡད་ཡ་ད་དེ། ད་ཚང་མ་ལ་བབས་ས་ཕལ་ཆེར་གཅིག་པ་རེད་ཤག་ད་འདི་བབས་ས་མཐར་ཐུག་དེ་གཅིག་པ་ཡིན་པ་ལ། ད་འདི་ཁྲིད་སྟངས་འདི་ཨ་ནི་མི་འདྲ་མི་འདྲ་ད་ཡོད་བསྡད་པ་ཅིག་ཕལ་ཆེར་མེད་འགྲོ་བསམ་གི། ད་ཕྱག་རྒྱ་ཆེན་པོ་འདི་ཕྱག་རྒྱ་ས། འདི་ནམ་རྒྱུན་བཀའ་བརྒྱུད་ཀྱི་འདི་རྩེ་གཅིག་སྤྲོས་བྲལ་རོ་གཅིག་སྒོམ་མེད། ད་རྩེ་གཅིག་ཞི་གནས་བྱས། རེད་བ། སྤྲོས་བྲལ་དེ་ཨ་ནི་ལྷག་མཐོང་བདག་མེད་སྒོམ་ཡག་དེ་བྱས། དེ་ལ་ཡང་རྫོགས་རིམ་གྱི་ཆ་ཞིག་ཡོང་གི་ཡོད་མ་རེད། སྤྲོས་བྲལ་ལ་འདུག་བ། བསྐྱེད་རིམ་གྱི་ཆ་རུ་གཅིག་དང་ཕལ་ཆེར་རྫོགས་རིམ་གྱི་ཆ་རུ་གཅིག་གཉིས་ཕལ་ཆེར་ཡོང་གི་ཡོད་ཡིན་ན། ད་རོ་གཅིག་ཟེར་ཡ་དེ་གི་གོ་བ། ཡང་གསུང་སྟངས་མི་འདྲ་མི་འདྲ་བ་ཅིག་ཡོང་བསྡད་མཁན་བཟོ་འདུག་ངས་ཟེར་བ་ཞིག་ཐག་ཆོད་ནས་ཞུ་མི་ཤེས། ང་རའི་གོ་ཚོད་རུ་དེ་ཕལ་ཆེར་རོ་གཅིག་པ་ཟེར་ཡ་དེ་དུ་མ་རོ་གཅིག་ཟེར་ཡ་གི་ཨ་ནི་ཡུལ་གྱི་འོད་གསལ་སྒང་ནས་བསམ་བློ་མ་བཏང་བྱས། ཨ་ནི་ཡུལ་ཅན་སྒང་ནས་དགོངས་པ་བཞེས་ཡ་ཅིག་ཡོད་ཡིན་འགྲོ་མེད་ཡིན་འགྲོ་བསམ། དེ་ཡིན་ན་ད་གཉུག་མའི་འོད་གསལ་སྒང་ནས་དགོངས་པ་བཞེས་ཀྱི་ཡོད་ཡིན་འགྲོ་མེད་ཡིན་འགྲོ་བསམ། གསལ་པོ་མི་ཤེས་ན། ད་དཔལ་ས་སྐྱ་པའི་གསལ་བ་སེམས་ཀྱི་མཚན་ཉིད། སྟོང་པ་སེམས་ཀྱི་རང་བཞིན་ཟེར་ནས་གསལ་བ་སེམས་ཟེར་གསལ་བ་འདི་ཕལ་ཆེར་གསལ་རིག་གི་ཤེས་པ་མཐའ་དག་ལ་གོ་གི་རེད་གོ་གི་མ་རེད། ངས་ཟེར་ན་གཉུག་མའི་འོད་གསལ་དེ་ཟེར་དགོས་མེད་འགྲོ་བསམ་གི། ཤེས་པ་མཐའ་དག་ལ་ཨེ། རེད་པས། ཤེས་པ་མཐའ་དག་ཡིན་འགྲོ་མིན་འགྲོ། ད་ཤེས་པ་སྤྱི་དང་ལྷག་པར་གཉུག་མའི་འོད་གསལ་སྒང་ནས་དགོངས་པ་བཞེས་ཀྱི་ཡོད་འགྲོ་མེད་འགྲོ་བསམ། ད་འོ་ན་ཨེ་ནི། ག་ས་རེད། ག་ས་མཁྱེན་བརྩེ་དབང་ཕྱུག་གི་ད་ལམ་འབྲས་ཀྱི་ཁྲིད་ཡིག་དེ་དང་། ཨ་ནི་མང་ཐོས་ཀླུ་སྒྲུབ་རྒྱ་མཚོའི་ཁྲིད་ཡིག་གཉིས་པོ། ཁྲིད་ཡིག་འདི་གཉིས་ནང་ལ། ཨ་ནི་མཁྱེན་བརྩེ་དབང་ཕྱུག་གི་ཁྲིད་ཡིག་ནང་ལ་གཉུག་མའི་འོད་གསལ་དེ་བདེན་པ་གཉིས་སུ་ཕྱེ་བའི་ཀུན་རྫོབ་བདེན་པ་ཡིན། འདུས་བྱས་འདུས་མ་བྱས་གཉིས་ཀྱི་ནང་ནས་འདུས་བྱས་ཡིན། འདུས་བྱས་ལ་གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་ཡོད་པའི་ནང་ནས་ཤེས་པ་ཡིན་ཟེར་ནས་དེ་གསུངས་འདུག་བ། རེད་བ། ད་ཀུན་གཞི་རྒྱུ་རྒྱུད་ངོས་བཟུང་ནས་འདི་ཙམ་ནས་རེད་བ། ད་མང་ཐོས་ཀླུ་སྒྲུབ་རྒྱ་མཚོས་དེ་འདྲའི་ཀུན་གཞི་རྒྱུ་རྒྱུད་གཉུག་མའི་འོད་གསལ་དེ་དོན་དམ་བདེན་པ་ཡིན་གསུངས་འདུག་བ། རེད་བ། ད་འདི་ཁྱེད་རང་ག་རེ་རེད། ཁྱེད་རང་ག་རེ་ཡིན་ཟེར་ག། ང་མཁྱེན་བརྩེ་དབང་ཕྱུག་ཟེར། བྱས་ཙང་ག་རེད་རེད་ཤག་མང་ཐོས་ཀླུ་སྒྲུབ་རྒྱ་མཚོས་དེ་དོན་དམ་བདེན་པ་ཡིན་གསུང་ཡ་དེ། ཀུན་མཁྱེན་ཤཱཀ་ཕྱོགས་པ་དང་དེ་འདྲས་ཀྱི་གཞན་སྟོང་གི་ལྟ་བའི་ལྷད་ཞུགས་པ་རེད་ཟེར་ཞིག་གསུངས་འདུག་བ། དེ་རེད་པས། བྱས་ཙང་ག་ད་གང་ལྟར་དོན་དམ་བདེན་པ་རེད་གསུངས་ནའི་འདྲ། ཀུན་རྫོབ་བདེན་པ་རེད་གསུངས་ནའི་འདྲ། གང་ལྟར་ངོ་བོ་ངོས་བཟུང་ཡ་དེ་གཉུག་མའི་འོད་གསལ་དེ་ལ་གསུང་གི་ཡོད་པ་རེད། ད་དོན་དམ་བདེན་པ་མདོ་སྔགས་ཐུན་མོང་དབང་དུ་བྱས་པའི་དོན་དམ་བདེན་པ་དེ་མ་རེད་དེ། སྔགས་བླ་མེད་རང་གི་ཐོག་ནས་བཤད་པ་ཡིན་ན་དོན་དམ་འོད་གསལ་གྱི་རྫོགས་རིམ། ཀུན་རྫོབ་སྒྱུ་ལུས་ག་ས་རྫོགས་རིམ་ཞེས་གསུངས་བསྡད་པའི་ནང་གི་སྣང་ཕྱོགས་རྫོགས་ག་ས་སྣང་ཕྱོགས་ཀྱི་རྫོགས་རིམ་དང་ཨ་ནི་སྟོང་ཕྱོགས་ཀྱི་རྫོགས་རིམ། དོན་དམ་འོད་གསལ་གྱི་རྫོགས་རིམ་ཟེར་ལབ་ཙང་ནས་འོད་གསལ་ཁོ་རང་གསུང་གི་ཡོད་རེད་བ། ཡུལ་ཅན་འོད་གསལ་ལ་གསུང་གི་ཡོད་རེད་བ། རེད་བ། བྱས་ཙང་ཀ་སོ་སོ་དགོངས་པ་བཞེས་ས་ཞིག་འདུག་ག་བྱས་ཙང་ད་གང་ལྟར་དཔལ་ས་སྐྱ་པ་རང་གི་ནང་ལ་ཡིན་ནའི། རྣམ་དཔྱོད་ཆེ་ལུགས་རྣམ་དཔྱོད་ཆེ་ཆུང་ཞུས་པ་ཡིན་ན་མཁྱེན་བརྩེ་དབང་ཕྱུག་གི་གསུང་སྟངས་འདི་རྣམ་དཔྱོད་ཆེ་འདུག་ག་མང་ཐོས་ཀླུ་སྒྲུབ་རྒྱ་མཚོ་གསུང་འདི་རྣམ་དཔྱོད་ཆེ་འདུག་ག་མང་ཐོས་དེ་ཆེ་འདུག་ཨོ། ངེད་གཉིས་གཅིག་པ་རེད་ཤག་ལྟ་ཚུལ། ཨོ། མང་ཐོས་ཀླུ་སྒྲུབ་རྒྱ་མཚོ་དངོས་གནས་དྲང་གནས་མཁས་པ་རེད་ཤག་དངོས་གནས་དྲང་གནས་མཁས་པ་རེད་ཤག་ཧ་ལས་པ་ཅིག་བྱས་ཙང་ཀ་ད་ག་ཚོད་མི་མཁས་པ་སོ་སོ་སོའི་ཅིག་བཞེད་སྟངས་མི་འདྲ་བ། ད་ཁ་སང་འདི་གཞན་སྟོང་ཟེར་ན་བཀའ་མོལ་བྱུང་བ། ད་གང་ལྟར་འདི་གཞན་སྟོང་ཇོ་ནང་གི་ཆོས་བརྒྱུད་འཛིན་མཁན་འདི་དེར་སྐྱེས་ས་ད་ཤུགས་ཆེ་དེ་མགོ་ལོག་ཁུལ་འདུག་ག་ཨ་མདོ་དེ་ནས་ཨ་མདོ་འཛམ་ཐང་མགོ་ལོག་འཛམ་ཐང་འདྲ་བ། འོ་ད་དེ་ཚོའི་ད་ལྟ་ནང་ལ་ཡང་དངོས་གནས་རང་ཅིག་ཉམས་ལེན་པ་དཀའ་ལས་ཞེ་པོ་རྒྱབ་ཐུབ་མཁན་དེ་ཡི་དེ་གཙོ་བོ་གཙོ་བོ་སྒོམ་ཡག་དེ་དུས་འཁོར་གྱི་སྦྱོར་དྲུག་ཧ་ལས་པ་རེད་ཤག་ཕལ་ཆེར་ད་དེར་སྐྱེས་ས་སྦྱོར་དྲུག་གི་ཁྲིད་རྒྱུན་ད་ཕ་ག་སོགས་རུ་བོད་ཀྱི་ཉུང་ཁྲིད་རུ་བྱས་ནས་མར་ཁྲིད་ཡག་དེ་ཧ་ལམ་ཇོ་ནང་པ་མ་གཏོགས་ཧ་ལམ་ཨ་ཡོད་བསམ་གི། དགེ་ལྡན་ཕྱོགས་ལ་ཕལ་ཆེར་ཡོད་མ་རེད། ད་བཀའ་བརྒྱུད་ཕྱོགས་ལ་ཡོད་ནི་མིན་ན། ཕལ་ཆེར་ཁག་པོ་རེད་བསམ་གི་འདུག་ག་ཁག་པོ་ཆགས་འདུག་ག་བྱས་ཙང་ཀ་གང་ལྟར་ཇོ་ནང་སྦྱོར་དྲུག་ཐོག་ལ་ཧ་ལས་པ་རེད་ཤག་ད་དེ་དང་འབྲེལ་ནས་གཞན་སྟོང་ཞེས་གསུངས་བསྡད་ཡ་དེ་སྤྱིར་སྟོང་པ་ལ་ཡ་གསང་བ་འདུས་པའི་སྟོང་པ་བཞི་གསུངས་ཡོང་དུས་ཙང་ནས་གཞན་སྟོང་གོ་བ་ད་ག་ཡིན་པ་རེད། གློ་བུར་བའི་ཆོས་ཀྱིས་སྟོང་པའི་སྟོང་པའི་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་དུས་འཁོར་གྱི་སྟོང་གཟུགས་ཟེར་ནས་སྟོང་པ་སྟོང་པ་ཉིད་ཅེས་གསུངས་ཡོང་དུས་ཙང་ནས་བེམ་པོའི་ཆོས་ཀྱིས་སྟོང་པ་དེ་གསུང་གི་ཡོད་རེད། ཁ་ཐུག་ཁ་ཐུག་གི་དགོངས་པ་བཞེས་ས་ཅིག་ལ་ཡ་གཞན་སྟོང་ཟེར་ཡ་ཅིག་གོ་བ་བླང་ཡ་ཅིག་ཡོད་བསྡད་པའི་བཟོ་འདྲ་ཅིག་